ཡ། ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ད། 2026། ལོ་གསར་བ་གི་འཚམས་འདྲི་ཡོད་ད། ལོ་གསར་བ་སྤྱིར་བཏང་ད་བརྩི་གི་མེད་ད། རྒྱ་གར་དབྱིན་ཇིའི་ལོ་གསར་བ་འདི་ཚོ། བོད་པའི་ལོ་གསར་བ་བརྩི་ལེ་ཡིན་ད། ཡིན་ནའི་མི་ཚང་མ་འདི་རྗེས་ལ་འགྲོ་བཞག་དུས། ད་ཁ་གི་ད་བཀྲ་ཤིས་བདེ་ལེགས་ཅིག་ལབ་དགོས་རེད་བ་ཁོ་ལ། དེ་ནི། ད་ད་རེས་དངོས་གནས་བྱས་ན་ད། ལོ་གསར་བ་ལ་དངོས་གནས་བྱས་ན་ད་ང་ཚོ་ཚང་མས་ཀྱི་སྨོན་ལམ་འདྲ་བོ་ག་དུས་ནས་ཡག་པོ་ཅིག་ཆགས་པ་དང་ཡག་པོ་ཅིག་ཡོང་བ་ཤོག་སྨོན་ལམ་རྒྱག་དགོས་པ་རེད་དེ་ལས། ཡིན་ནའི་ད་མི་གི་ལོ་གསར་བ་ག་ར་གནས་ཚུལ། ཨ་ནི་གནས་ཚུལ་སྐྱོ་པོ་དེ་འདྲ་གོ་གི་འདུག་བ། ད་ད་རེས་ལོ་གསར་བ་ག་ར་དང་པོ་ག་ར་ནས་སྐད་ཆ་དེ་ཨ་ནི། ད་རྒྱ་གར་ན་པཱ་ལགས་ཅིག་གི་པེ་ཤག་ས་སྒོར་མོ་འབུམ་མང་པོ་ཅིག་ད་དེ་འདྲ་བྱས་ནས་ད་གང་ལྟར་ད་བཅོམ་སོང་རེད་ད། ད་བཅོམ་སོང་རེད་བ། ད་འདི་གི་ད་འདི་དངོས་ཡོད་སྐད་ཆ་རེད་འདུག་བ། དེ་དྲ་རྒྱ་ནང་འགྲོ་ཚར་འདུག་བ། འདི་ཡིན་ཙང་མ་ནས་ད་འདི་སྐོར་ལ་སྐད་ཆ་ཚིག་གཅིག་གཉིས་བཤད་ན་བསམ་སོང་། ད་འདི་ངས་ཀྱི་ག་ཅིག་བཤད་ཀྱི་ཡོད་ཟེར་ན་རེད་བ། མ་འོངས་པ་ང་ཚོ་བོད་པ་སུ་འདྲ་ཅིག་ཡིན་ན་དེ་ཚོ་ལ་ཡ་དཀའ་ངལ་མ་ཡོང་བའི་དོན་དག་ལ་ད་ཅིག་མི་གཅིག་ལ་དཀའ་ངལ་བྱུང་ཚར་ཚར་ཚར་བྱུང་ཚར་ཚར་ཚར་ད་པེ་ཤག་ཚུར་རོ་ལོག་ཟེར་ཡ་ད་རག་ཟེར་དཀའ་ལས་ཁག་པོ་རེད་ད་སི་ཀེ་མར། རྒྱ་གར་སྒོར་མོ་འབུམ་བརྒྱ་དང་། འབུམ་160་རེ་10་བཅོམ་སོང་རེད་ད་འདི། ཕྱི་རྒྱལ་ཁེ་ན་ཌ་གཞུང་ཨ་རི་གཞུང་དེ་འདྲ་ན་མི་ལི་ཡོན་མང་པོ་བཅོམ་གྱི་ཡོད་རེད་སི་ཀེ་མར་གྱིས། རྒྱ་ནག་ཁ་ཆེ་རྒྱ་གར་བང་ལ་དེ་ཤི་ད་ལུང་པ་ཚང་མ་གི་དེ་འདྲའི་གི་སི་ཀེ་མར་དེ་ཚོ་བཅོམ་འགྲོ་གི་ཡོད་རེད་ཕ་རོཌ་བྱེད་མཁན་ཚོ། དེ་རག་མཁན་སུ་གཅིག་ལ་ཡོད་མ་རེད། ཕར་གཅིག་བཅོམ་ཚར་བའི་ཤུལ་དུ་རག་དཀའ་ལས་ཁག་པོ་རེད་རེད་བ། དེ་ཡིན་ཙང་མ་ནས་ད་ཁོ་རང་གི་ག་ཚོད་ཤོར་བ་དེ་ཤོར་ཚར་བ་རེད་རེད་བ། ད་དེ་ཡིན་དུས་ཙམ་པ་ད་མ་འོངས་པ། བོད་པ་སུ་འདྲ་ཅིག་ཡིན་ན། གཟབ་གཟབ་བྱས་དཔེ་གལ་ཆེན་པོ་རེད། དེ་ཡིན་ཙམ་པ་ནས་ངས་འདི་སྐོར་ལ་སྐད་ཆ་ཚིག་གཅིག་ཞིག་བཤད་ན་བསམ་སོང་། ང་རང་མཁས་པ་ཐོག་ནས་བཤད་ཀྱི་མེད་ད། ད་དེ་ཅིག་དཀའ་ངལ་འདི་ག་འདྲ་བྱས་ནས་ཡོང་གི་ཡོད་མེད་འདི་སྐོར་ལ་སྐད་ཆ་བཤད་ན་བསམ་སོང་། འདི་ང་ཚོ་ལ་རྟག་པར་རིགས་ཕོན་སླེབས་ཀྱི་རེད། མི་འདྲ་མི་འདྲ་ཕོན་སླེབས་ཀྱི་རེད། མེ་སེ་ཇི་སླེབས་ཀྱི་རེད། འདྲ་མི་འདྲ་བཤད་མཁན་ཡོད་རེད། འོ་ཁ་ཤས་ད་ཅིག་སྐད་ཆ་འཇམ་པོ་ཐོག་ནས་བཤད་མཁན་ཡོད་རེད། ཁ་ཤས་སྐད་ཆ་རྩུབ་པོ་ཐོག་ནས་བཤད། ཁ་ཤས་ཞེད་སྣང་དབང་གི་ཐོག་ནས་སྐད་ཆ་བཤད་མཁན་འདྲ་མི་འདྲ་ཡོད་རེད་ཕོན། ངས་དང་པོ་དེ་ལ་འབོད་སྐུལ་ག་རེ་ཞུ་འདོད་བྱུང་ཟེར་ན། ཁྱེད་རང་ཚོ་ལ་ཕོན་སུ་འདྲ་ཅིག་སླེབས་སོང་ན་ཕོན་མ་རྒྱག་རོགས་བྱེད་ཟེར་ལས་དང་པོ་དེ་ཁོ་རང་ནས། ཕོན་སྐོར་རྒྱག་ཡ་ཁོ་རང་ཡོད་མ་རེད། ཁྱེད་རང་ངོ་ཤེས་ཀྱི་མེད་ན་ཕོན་རྒྱག་དགོས་རྒྱུ་མཚན་མི་འདུག་རེད་བ། ངོ་ཤེས་ཀྱི་མེད་ན་ཕོན་སྐོར་རྒྱག་ཡ་ཁོ་རང་ཡོད་མ་རེད། ཕོན་དང་པོ་ཁོ་རང་ཕོན་མ་རྒྱག་ཟེར་ལས་འདི་ངས་དང་པོ་ཉིད་ལ་ཁྱེད་རང་ཚོ་འདི། རེད་བ། ད་ཁྱེད་རང་ངོ་ཤེས་པ་སོ་སོ་གཞིས་བྱེས་གཅིག་པ་གྲོགས་པོ་དེ་འདྲའི་ཕོན་སླེབས་དུས་སོ་སོ་ཧ་གོ་གི་རེད། སོ་སོ་གྲོགས་པོ་གཅིག་པ་གཞིས་བྱེས་གཅིག་པ་མི་གཅིག་པ་སྤུན་ཀྱག་དེ་འདྲའི་ཕོན་ཡིན་ན་ཧ་གོ་གི་རེད་བ། དེ་མ་གཏོགས་གཅིག་གིས་གཞན་ཕོན་སྐོར་རྒྱག་རྒྱུ་ཡོད་མ་རེད། ཕོན་ག་རེ་མོ་ག་རེ་ནས་ཕོན་རྒྱག་གི་མ་རེད། ཕོན་བཏང་མཁན་ཕར་ཕྱོགས་དེ་གལ་ཆེན་པོ་བྱས་ན་ཁོས་མེ་སེ་ཇི་བཞག་གི་རེད། རང་བཞིན་སྐད་ཆ་བཤད་ཕོན་མ་རྒྱག་རྒྱག་ལམ་སང་མེ་སེ་ཇི་བཞག་གི་རེད། ཝོ་ཡིས་མེ་སེ་ཇི་བཞག་གི་རེད། ཡང་མིན་ན་ཊེག་སི་མེ་སེ་ཇི་བཏང་གི་རེད། ཡང་གང་ལྟར་དེ་འདྲས་བྱས་ནས་མེ་སེ་ཇི་བཞག་གི་རེད། མེ་སེ་ཇི་བཞག་དུས་ཁོས་ངོ་སྤྲོད་བྱེད་ཀྱི་རེད། ད་ང་འདི་ཡིན། ཨ་ནི་ངས་ཀྱི་འདིའི་ཐོག་ནས་ཁྱེད་རང་ལ་ཕོན་བཏང་ཡིན། ད་རེས་ཕོན་བྱེད་ཐུབ་མ་སོང་། ཨ་ནི་ང་གི་ཕོན་ནམ་བར་འདི་ཨ་ནི་ཁྱེད་རང་སྐད་ཆ་བཤད་འདི་འཕྲོད་བསྟེན་ཡིན་ན་སྨན་ཁང་ནས་སྨན་ཁང་ཁྱེད་རང་ཨེ་པོན་མེན་ཡོད་འདི་གི་འདི་འདི་འདྲས་ག་ང་ཚོས་ཕོན་བཏང་ཡིན་ཟེར་ཡ་འདྲ་བོ། དེ་མེད་ན་བེང་ཡིན་ན་བེང་གི་ཐོག་ནས་ཁྱེད་རང་གི་སི་ཊེ་ཊི་མེན་ཊི་དང་འདི་འདྲས་ག་ཅི་ཅི་ཅི་ཨེ་ཀོན་དེ་འདྲས་ཡོད་ཟེར་ན་ཤེས་ཡས། ད་སི་ཀེ་མར་སྐད་ཆ་ལ་ཕོན་དེ་ལ་ག་རེ་ཁྱད་པར་ཡོད་ན་ན། ཁྱེད་རང་ཕོན་མ་རྒྱག་པ་བྱས་རེད་བ། དེ་རྗེས་ལ་ཁྱེད་རང་ཕོན་ཤི་ཚར་བའི་རྗེས་ལ་ཁྱེད་རང་ཕོན་ཕར་བཏང་ད། སི་ཀེ་མར་ཡིན་ན་ཕོན་འགྲོ་གི་མ་རེད་ཕ། ཕོན་འགྲོ་གི་མ་རེད། ཕོན་དེ་གཅིག་གཅིག་མ་གཅིག་རེད་འདུག་ཨོཕ་རེད་འདུག་མེད་རེད་འདུག་གཅིག་ལས་ག་འདྲ་ཡོད་མ་རེད་རེད་བ། ད་ཀམ་པ་ནི་དེ་འདྲ་ཡིན་ན་ཁོང་ཚོ་ཕོན་དེ་འགྲོ་གི་རེད། ཡང་མེད་ན་ཀམ་པ་ནི་དེ་ཨེགས་ཆེན་ཇི་ཐུབ་རོགས་བྱས་ན་ག་བ་ག་ས་སྐད་ཆ་བྱས་ནས་ཤེས་ཀྱི་རེད་བ། འོ་དེ་འདྲ་རེད། མ་གཏོགས་གཅིག་གིས་འདི་ག་ལ་གཅིག་བྱས་རོགས་ཁྱེད་རང་དང་འབྲེལ་བ་མེད་ན་ཕོན་སྐོར་སྐད་ཆ་སྐོར་བཤད་ཡ་ཡོད་མ་རེད། ང་ཚོ་ཕོན་ལས་སྐད་ཆ་བཤད་ཀྱི་རོགས་ལམ་སང་ཀམ་པ་ནི་གཅིག་གཅིག་གཅིག་གཉིས་ལ་ལམ་སང་སེ་ཞིག་ཁོ་ཆེ་མཐོང་གང་ཡོད་མ་རེད་འདི་ཚོ། འགྲེལ་བཤད་རྒྱག་མཁན་སུ་སུ་བསམ་བློ་བཏང་ཡ་རེད་བ། དེ་བྱས་ནས་ཕོན་དང་པོ་རྒྱག་རྒྱུ་ནས་མ་རྒྱག་ལབ་ཡ་དེ་གལ་ཆེ་ཤོས་རེད། ཕོན་རྒྱག་ཡ་ཁོ་རང་ཡོད་མ་རེད། རེད་བ། ཕོན་གལ་ཆེན་པོ་གལ་ཆེན་པོ་ག་རེ་ཡིན་ནའི་རྒྱག་དགོས་མ་རེད། གལ་ཡོད་མ་རེད། གལ་ཆེན་པོ་ཡིན་ན་ཁོ་ཚོས་མེ་སེ་ཇི་བཞག་དགོས་རེད་ཁྱེད་རང་ལ་རེད་བ། ལམ་སང་ཕར་བཏང་ཆོག་ཕར་བཏང་ཡ་ཡོད་རེད་རེད་བ། འོ་འདི་ངས་འབོད་སྐུལ་ཞུ་ཡིན། དང་པོ་འདི་ཞུ་འདོད་བྱུང་སོང་རེད་བ། ད་ད་ལྟ་ཁོ་རང་གི་དངུལ་འདི་པེ་ཤག་འདི་འཁྱེར་སྟངས་འདི་ལྟ་ན་བཟོ་ལྟ་འདི་ལྟ་རོགས། ད་ཁོ་རང་སྐད་ཆ་བཤད་སྟངས་དང་འདི་ཚོ་བཟོ་ལྟ་ལྟ་དུས་ཙམ་ངས་དངུལ་འདི་ཁོ་རང་གི་བཅོམ་ས་འདི་མི་འདི་བཅོམ་མཁན་འདི་སུ་རེད་འདུག་ལབ་ན་དོགས་པའི་སྐོར་གྱི་ད་ང་རང་བསམ་ཚུལ་རེད་ད། ཁོ་རང་བེང་ནང་ལ་ཁོས་གི་དངུལ་ག་ག་ག་བ་བླུགས་ཡོད་མེད་འདི་མི་བེང་ནང་ཡོད་མཁན་མི་གཅིག་ངོ་ཤེས་ཀྱི་ཡོད་ས་རེད་བཟོ་ལྟ་འདུག་ཁོ་ལ་དངུལ་མང་པོ་ཡོད་བ་རེད་བ། ཁོ་རང་མིང་དང་བཅས་པ་ཁ་པར་ནང་པ་ཚང་མ་བཏོན་ཡོད་འདུག་བ། ད་ཁོ་རང་བེང་བ་ལ་གི་ཏུ་རྐུ་མ་རྒྱག་གི་མ་རེད་བ། ད་ཡིན་ན་ཁོ་རང་གི་སྤུན་ཀྱག་དེ་འདྲ་ཡོད་རེད་བ། དེ་འདྲའི་གི་ཐོག་ནས་ཁོ་ཚོ་ལ་ཕར་སྡིགས་ར་བྱས་ནས་དེ་འདྲ་ཅིག་ཞེད་སྣང་ལངས་འོང་དུས་ཁོ་ལ་པེ་ཤག་ཡོད་རེད། ཁྱོད་རང་ཁོ་ལ་ཞེད་སྣང་ལངས་པེ་ཤག་རག་སྲིད་རེད་དེ་འདྲའི་འདྲ་བོ་ཅིག་བྱས་ནས་བྱེད་མེད་ན་བསམ་གི་དོགས་པ་ཡིན་ར། ད་རེད་ཟེར་གི་མེད་ད། ད་གང་ལྟར་རྡོག་རྡོག་ཡང་ཉེ་པེ་ཤག་དེ་པུ་ར་འགྲོ་ཚར་རེད་རེད་བ། རག་ཟེར་ཡང་དཔེ་དཀའ་ལས་ཁག་པོ་རེད་རེད་བ། ད་འོ་མ་ནི་དཔེ་མོ་དེ་འདྲའི་འདི་ཡིན་ཙམ་པ་ནི་ང་ཚོ་ད་ག་དུས་ཡིན་ན་དངུལ་ཟེར་མཁན་དེ། ཞེད་སྣང་ཚ་བོ་རེད་བ། དངུལ་མང་པོ་རེད་བ། དེ་དངུལ་ཉུང་ཉུང་མ་རེད་བ། དྲང་པོ་བཤད་ན། ད་ཁོ་རང་པཱ་ལགས་ལ་སེམས་པ་ལ་ག་ཚོད་འདི་ཡོད་རེད། སེམས་འཚབ། མ་སྐྱིད་པ་ཞིག་ཡོད་རེད་བ། མ་དཔེ་མོ། ད་འདོད་པ་ལ་ཁོ་རང་ཨོ་སི་འདུག་བ། སྐད་ཆ་བཤད་བྱས་ཡ་མ་ཅིག་བྱས་ནས། ད་ཁོ་རང་གིས་ནང་པ་སངས་རྒྱས་པའི་ཆོས་རྩ་ཆེན་པོ་དེ་ལ་ཡང་སོ་སོ་གི་ངོས་ལེན་ཐོག་ནས། འོ་ད་དེ་སོ་སོ་སྔོན་མ་དང་པོ་པེ་ཤ་མེད། ད་རེས་ང་རང་ལས་ཀྱི་དབང་གིས་པེ་ཤ་དེ་ཤོར་སོང་། ད་ང་ད་ལྟ་པེ་ཤ་མེད་ན་ང་རང་མི་ཚེ་ནི་ད་འདི་ག་སླེབས་ཚར་སོང་། རེད་བ། ད་དགེ་བའི་བྱ་བ་ཞིག་སྒྲུབ། ཨ་ནི་སོ་སོ་ཟ་ལོས་འཐུང་ལོས་སོང་འགྲིག་ས་རེད་བསམ་ནས་བསམ་བློ་དེ་ཕར། ད་ནང་པ་སངས་རྒྱས་པའི་ཆོས་ད་ལྟ་རྒྱལ་བ་རིན་པོ་ཆེ་ག་དུས་ནས་གསུངས་བསྡད་པ་དེ་རེད་བ། སྤྱོད་ཡ་ཡོད་ན་སྤྱོད་དགོས་རེད། སྤྱོད་ཡ་མེད་ན་ཨ་ནི་ད་སེམས་ནང་ལ་ཡང་སྡུག་བསྔལ་འཁྱེར་ན་དེ་སྡུག་བསྔལ་ཆེ་རུ་མ་གཏོགས་ཕན་ཐོགས་མ་རེད་གསུངས་པ་ནང་བཞིན། དེ་བྱས་ནས་བསམ་བློ་དེ་འདྲ་བཏང་ནས་ད་ཁོ་རང་གིས་དེ་འདྲ་བྱས་ནས་ད་སྤྱིར་བཏང་ཁོ་རང་གིས་སྤུ་གུ་དེ་ཚོ་ག་བ་ཡིན་ན་ཧ་གོ་མེད། ཕྱི་རྒྱལ་དུ་ཡོད་ཀྱི་རེད། ཧ་གོ་མེད་རེད་བ། ཞེས། ད་གང་ལྟར་རྡོག་རྡོག་ཡང་སྙིང་དེ་འདྲའི་དཀའ་ངལ་ཅིག་བྱུང་བ་རེད་རོ། དེ་ཡིན་ཙམ་པ་ང་ཚོ་བོད་པ་སུ་འདྲ་ཅིག་ཡིན་ན། རྒྱ་གར་ཕྱི་རྒྱལ་ཚང་མ་ལ་ཡོང་གི་ཡོད་རེད། སི་ཀེ་མར་ཚང་མ་ལ་འཛུལ་གྱི་ཡོད་རེད། ག་བ་ག་ས་འཛུལ་གྱི་ཡོད་རེད། ཁོང་ཚོ་ག་བ་བཅོམ་མེད་ར་ན་བཅོམ་གྱི་ཐབས་ཤེས་བྱེད་ཀྱི་ཡོད་རེད་རོ། དེ་ཡིན་ཙམ་པ་ནི། ངོ་ཤེས་མཁན་མེད་པ། ངོ་ཤེས་མཁན་མེད་པའི་ནད་པ་དེ་འདྲ་ཡིན་ན་སྐྱབས་རྒྱུ་ཡོད་མ་རེད། དྲང་པོ་བཤད། ཕོན་སྐོར་ར་མ་རྒྱག་གལ་ཆེན་པོ་མ་རེད། ང་ཚོ་དེ་བ་ད་ལྟ་དེ་བ་ལ་ཕོན་སྤྲད་ལ་དགའ་མདོག་བྱེད་ཀྱི་འདུག་ཕོན་སླེབས་སོང་། མེ་སི་ཀོལ་སླེབས་ཅིག་ཡིན། ཞེ་པོ་ཅིག་ཡིན་པ་འགྲོ། གལ་ལས་གལ་མེད་བ། ཕོན་སླེབས་ན་ག་ལས་ཡོད་སོང་རེད། ཁ་བརྡ་ངེས་ཅིག་སླེབས་ཀྱི་རེད། ཡང་མེད་ན་དེ་མེད་ན་གལ་ཡོད་མ་རེད། རེད་བ། གལ་ཆེན་པོ་ནི་གལ་ཡོད་མ་རེད། ཁྱོད་རང་རེད་བ། ཁྱོད་རང་ལོ་ཊི་རི་ཐོབ་ལངས་མ་རེད། ཁྱོད་རང་ཁེ་ཀོ་ཞིག་རག་མ་ཡག་ཨ་ནི་ཁེ་ཀོ་ཞིག་ཡོད་མ་རེད། ཕོན་སླེབས་ན་ཕོན་མ་རྒྱག་ན་ཡག་ཤོས་རེད་དེ། རེད་བ། གལ་ཆེན་པོ་ཡིན་ན་མེ་སེ་ཇི་བཞག་དགོས་རེད། བོད་པ་ཡིན་ན་མེ་སེ་ཇི་བཞག་གི་རེད་བ། འོ་འདི་ངས་ཅིག་ཁྱེད་རང་ཚོ་ལ་ཞུ་འདོད་བྱུང་སོང་། ཨ་ནི་ད་པཱ་ལགས་འདི་གིས་ཁོ་རང་འདི་བར་ཆད་བྱས་ཚར་བ་རེད། ཚར་ཚར་བ་རེད། དེ་ཡིན་ཙམ་པ་ད་ལྟ་ང་ཚོ་གཞིས་ཆགས་དུ་བ་ལ་ཡ་ད་དུང་དེ་འདྲའི་མང་པོ་ཡོད་ས་རེད། དེ་འདྲའི་མགོ་འཐོམ་བསྡད་མཁན་དེ་འདྲས། དེ་ཡིན་ཙམ་པ་ནས་གཞིས་ཆགས་དེ་ཚོ་དེ་འདྲས་ཟེར་ནས་མགོ་འཐོམ་མ་བསྡད་རོགས་ཞུ་ཡ་ཡིན། ཨ་ནི་ཅིག་གི་རེད་བ། ཨ་ནི་དངུལ་དེ་འདྲའི་ཆེན་པོ་དེ་འདྲ་ཤོར་སོང་ན་ཕངས་པོ་རེད་བ། དེ་ཡིན་ཙམ་པ་ནས་དེ་ང་ཚོ་བོད་པ་སུ་འདྲ་ཅིག་ལ་ཡོང་སྲིད་ཀྱི་རེད། ད་ད་ལྟ་འདི་ཁ་ཕྱི་ཉོ་ཚར་དུས། ད་དེའི་རིགས་ཀྱི་བོད་པ་མི་དེ་འདྲའི་རིགས་དེ་ཧ་ལམ་བརྒྱ་ཆ་80་90་ལ་ད་དེ་འདྲའི་རེ་བ་བྱེད་ཀྱི་རེད་ཁོང་ཚོ་གིས། ག་ཟེར་ད་ཁོང་ཚོ་ལ་པེ་ཤ་འདུག་ཟ་ས་འདུག་གསེར་འདུག་ལབ་ནས་གསེར་བཅོམ་ག་ཡོང་གི་རེད་བ། དེ་ཡིན་ཙམ་པ་ད་གཞན་དག་ད་ལྟ་གཞིས་ཆགས་ཁག་ལ་མང་པོ་ཡོད་ས་རེད། དེ་འདྲའི་འདི་ད་ལྟ་ཕེ་སི་བུག་ད་འདྲ་མི་འདྲ་ལ་ཡོང་གི་རེད། སྤྱིར་བཏང་གི་ད་ལྟ་ཁ་སང་བུ་མོ་གཅིག་གིས་དེ་འདྲ་བཤད་དེ་ཞང་ང་ལ་ཕེ་སི་བུག་ལ་དེ་འདྲ་ཅིག་ངོ་ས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 ྤུན་ཀྱག་ཅིག་ཕེ་རེན་ཌི་རི་ཀུ་ཨེ་སི་ཊི་བཏང་། ཕེ་རེན་ཌི་བྱེད་ཅིག་ལ་སྐད་ཆ་ཞེ་པོ་བཤད་བསྡད་འདུག་སྐད་ཆ་བཤད་དགོས་ཡ་ཡོད་མ་རེད། ཁྱེད་རང་སྤུན་ཀྱག་ཕ་ཇོ་དེ་པར་དེ་པྲོ་ཕའིལ་དེ་ལ་པར་དེ་ན་ཁོང་ཚོས་ག་བྱས་ན་ཧའིཌ་བྱས་ནས་དེ་སོ་སོ་འདི་བྱེད་དགོས་རེད། ད་འོན་ཏེ་ག་ལ་ལས་ཀ་བྱེད་ན་པས་གལ་ཧ་ལས་གལ་ཡོད་མ་རེད། ཁོང་ཚོས་ཕ་ནས་ཡི་གེ་བྲིས་ཀྱི་རེད། ཡི་གེ་ཨིན་ཇི་ཡི་གེ་བྲིས་ཀྱི་རེད། Oh, how are you? ཅི་ཅི་ཅི་ལབ་ནས་ཨ་ནི་I need help འདྲ་འདྲ་བོ་དེ་འདྲ་བྲིས་ཀྱི་རེད་ཨིན་ཇི་གི། དེ་དུས་ལམ་སང་ཕར་ཡི་གེ་བྲིས་དགོས་མ་རེད། ད་ཕར་ལ་ལམ་སང་ག་བྱེད་དགོས་རེད། ཝོའི་སི་མེ་སེ་ཇི་བླུགས་རེད། ང་ག་དུས་ནས་དུས་ལམ་སང་ཝོའི་སི་མེ་སེ་ཇི་བླུགས་ཡོད། བོད་པའི་མི་ང་ཕེ་རེན་ཌི་རི་ཀུ་ཨེ་སི་ཊི་བྱེད་མཁན་དང་དེ་འདྲའི་ཅིག་ཤེས་མཁན་འབྱོར་བ་ང་དེ་འདྲའི་མང་པོ་སླེབས་མྱོང་། ཡུ་རོབ་དུ་བ་ག་བ་ག་ས་དེ་འདྲའི་གཞིས་བྱེས་གཅིག་པ་སྤུ་གུ་དེ་འདྲའི་པར་དེ་འདྲའི་ཡོད་རྒྱུ་དེ་འདྲའི་ཡང་ཅིག་གི་བུ་མོ་དེ་འདྲའི་སྤུན་ཀྱག་དེ་འདྲའི་ག་ཅིག་པར་དེ་འདྲའི་ཡིན་རྒྱུ་དེ་འདྲའི་རི་ཀུ་ཨེ་སི་ཊི་བྱེད་ཡ་འདྲ་བོ་དང་དེ་འདྲའི་མང་པོ་སླེབས་སོང་རེད་བ། ང་ཚོ་དེ་ཀེལ་ཀེ་རི་གཅིག་པ་ཡོང་མཁན་དེ་འདྲའི་ག་ཅིག་མིང་དེ་འདྲའི་ལས་ངན་ལམ་སང་དེ་ཚོ་ལམ་སང་ཕར་མེ་སེ་ཇི་བཞག་དགོས། ཁྱེད་རང་ག་ཅིག་ང་ལ་ཚུར་རི་ཀུ་ཨེ་སི་ཊི་དེ་འདྲ་སླེབས་ཀྱི་འདུག་ད་ག་རེ་དེ་སི་ཀེམ་རེད་ག་རེ་ངས་སྐད་ཆ་ཞུས། ཨ་ནི་ཡི་གེ་དེ་བྲིས་ར། How are you, my friend? དེ་འདྲ་བྱས། ཨ་ནི་དེ་ཚོ་ལ་དཔེ་ལམ་སང་ཕར་ཝོའི་སི་མེ་སེ་ཇི་བླུགས་རོགས། ཨ་ནི་ཁྱེད་རང་ག་བྱས་སོང་ག་རེ་ནས་ཁྱེད་བོད་སྐད་རྒྱག་ཁོ་ཕོན་ནམ་བར་སྤྲད་རོགས་ཞེས་དང་འདྲ་མི་འདྲ་ལབ་ཀྱི་རེད། ཕོན་ནམ་བར་ག་རེ་སྤྲད་ཡོད་རེད། འདི་མེ་སེ་ཇི་དང་སྐད་བཤད་དང་ངས་ག་རེ་བཤད་ཡ་ནས་བཤད་དང་རོགས་པ་ག་རེ་དགོས་ན་ལབ་དང་འདྲ་བོད་སྐད་དང་ཕར་རྒྱབ་དང་ཁོ་ཚོ་ཚུར་ལན་རྒྱག་ཡ་ཡོད་མ་རེད། ཚུར་ལན་རྒྱག་ཡ་མེད་དུས་ཙམ་པ་ནས་ཁོང་ཚོ་ཝོའི་སི་མེ་སེ་ཇི་བཞག་ཚར་དུས་ཁོང་ཚོ་གིས་ལན་མ་རྒྱག་དུས་ཨ་ཅེ་ལ་ཁོ་མགོ་ནས་ཡང་བསྐྱར་ཁོ་གིས་ཨིན་ཇི་གི་ཡི་གེ་བྲིས་མ་རེད། ག་ཟེར་ན་ད་ཁོ་བོད་སྐད་རྒྱག་ཡ་དོ་ད་ཁོ་ཚུར་ལན་འདེབས་བོད་སྐད་རྒྱག་དགོས་རོགས་ལན་རྒྱག་དགོས་བྱེད་ཀྱི་རེད་བ། སྐད་བཤད་ཤེས་ཀྱི་མ་རེད་བ། བཤད་མ་ཤེས་དུས་ཁོང་ཚོ་དེ་འདྲ་ཞིག་གཡུག་འགྲོ་རེད། དེ་ཙམ་པ་ནས་དེ་འདྲའི་སླེབས་སོང་ན་ལམ་སང་ཁྱེད་རང་ཕར་ཝོའི་སི་མེ་སེ་ཇི་བླུགས། བོད་སྐད་ཐོག་ནས་སྐད་བཤད་ཕར་བླུགས་ད་ལན་རྒྱག་གི་མ་རེད་རེད་བ། སི་ཀེ་མར་དེ་ཚོ་ལ། ཁོ་འདི་འདྲ་བྱས་ཏེ་ཕར་ཡིན་མདོག་མཁས་མདོག་ཁ་བྱས་ནས་ཨིན་ཇི་གི་ཁྲིད་ཁ་བྱས་ཕར་ཞུས་བྱས་དེ་འགྱུར་དགོས་ཡ་ཡོད་མ་རེད། ཁྱོད་རང་བོད་པ་གཅིག་པ་ཡིན་ན་བོད་པའི་བོད་སྐད་རྒྱག་གི་རེད་བ། ཨིན་ཇི་གི་རྒྱག་དགོས་ཡ་མི་འདུག་བ། རེད་བ། འདི་ག་ཅིག་དང་པོ་ནས་ཁྱོད་རང་གི་ཕ་ཆོས་དེ་ནམ་རྒྱུན་དུ་སོ་སོ་གི་བོད་པ་གཅིག་པ་གཅིག་གི་ཨིན་ཇི་གི་བྲིས་གི་མ་རེད་བ། སུ་ཡིན་ནས། རེད་བ། མེ་སེན་ཇར་ཡོད་རེད། ཝོའི་སི་མེ་སེ་ཇི་བཞག་ཡོད་རེད། སྐད་ཕོན་བཏང་ཡ་ཡོད་རེད། འདྲ་མི་འདྲ་བྱས་འདུག་དེ་འདྲ་སུས་ཡི་གེ་བཏང་གི་རེད། སི་ཀེ་མར་ཡིན་པ་རེད། དེ་བཤད་མི་དགོས་རེད། དེ་ཙམ་པ་དེ་འདྲ་བྱེད་རྒྱུ་ཡོད་མ་རེད། དེ་ག་དུས་ནས་སྐད་བཤད་ན་ཝོའི་སི་མེ་སེ་ཇི་སྐད་བཤད་ཕར་ལན་དེ་དྲི་བ་བཀོད་དེ་འདྲ་བྱེད་དགོས་རེད། རེད་བ། ཨ་ནི་ཅིག་གི་ད་དེ་འདྲའི་དངུལ་བཅོམ་འགྲོ་མཁན་དཔེ་མང་པོ་ཡོད་རེད། ང་ཚོ་དེ་ལ་རྒན་གོག་མང་པོ་བཅོམ་ཚར། ཨིན་ཇི་རྒན་གོག་སྒོར་མོ་འབུམ་གཉིས་གསུམ་དེ་འདྲའི་ཌོ་ལར་དེ་འདྲ་བཅོམ་ཚར་རེད། རེད་བ། དེ་ཙམ་པ་དེ་ནིའུ་སི་ནང་སླེབས་རོགས། ང་ཚོ་དེ་བཅོམ་མཁན་དེ་ཚོ་པུ་ར་བཅོམ་ཚར་རྒྱུ་དེ་ཚོ་པུ་ར་རྒན་གོག་མང་པོ་བཅོམ་གི་རེད། རྒན་གོག་འདི་ཚོ་སྙིང་རྗེ་ཨམ་ཅོག་ཞེ་དྲག་མོ་ག་སོ་ལས་འདྲ་བོ་དང་ནི་སྐད་ཆ་འདྲ་མི་འདྲ་བཤད། ཁོང་ཚོ་གི་ཡིན་ནོ་ཤར་ནས་སྐོར་རྣམ་པ་གནས་མེད་འགྲོ། ཡང་ཁ་ཤས་རྒན་གོག་ཁ་ཤས་སྙིང་རྗེ་ད་ཅིག་དང་པོ་ནས་ཅིག་གི་གཟུགས་པོ་དཀའ་ངལ་ཡོད་དེ་ནི་དྲན་པ་དེ་ཡག་པོ་མེད་ཚར་ནས་འདྲ་མི་འདྲ་དེ་འདྲ་བྱས་ཨ་ཅེ་ལ་སུ་པུ་ར་ཤོར་འགྲོ་འདུག་དེ་བྱས་ནས། བཅོམ་མཁན་མང་པོ་ཡོད་རེད། ད་འདི་ཚོ་མང་ཆེ་ཕྱི་རྒྱལ་དུ་བ་མང་ཆེ་ཅིག་འཕྲོད་བསྟེན་དང་བེང་དང་དེ་འདྲའི་ཐོག་ལ་སྐད་ཆ་དེ་འདྲའི་བཤད་ནས་བཅོམ་གི་འདུག་བ། ད་རྒྱ་གར་འདྲ་བོ་བྱས་ན་ད་ད་ལྟ་འོང་དེ་འདྲ་ཞེད་སྣང་ལངས་ཡོད་ཐོག་ནས་ཞེད་སྣང་ལངས་ད་པཱ་ལགས་ཁོ་ཞེད་སྣང་གི་ཨ་ནི་བེད་ཁོ་ར་ཁོ་པེ་ལུས་ནས་བཏང་དགོས་ཟེར་ཡ་འདྲ་བོ་ད་དངུལ་ཆེན་པོ་ཁྱེད་རང་འབྲེལ་བ་ཞེ་པོ་འདུག་ཟེར། ཁྱེད་རང་གི་འབྲེལ་བ་གལ་ཁུ་ཕྱིན་མ་མྱོང་ཁྱེད་འབྲེལ་བ་ཡོད་མེད་སྐད་ཆ་ཁོ་རང་ཡོད་མ་རེད། ཁྱེད་རང་དེ་འདྲའི་འབྲེལ་བ་ཞིག་དང་ཨོ་ཤོག་ཡ་ཤོག་ལ་ང་ཚོ་ཐུག་ག་ཤོག་ང་ཚོ་སྐད་ཤོག་ང་སྐད་ཆ་ཁོ་ན་སྐད་ཤེས་མེད་ལབ་ང་ཚོ་ཁྱོད་ངོ་ཤེས་མེད་ང་ཊ་རསི་མེད་ང་ཁྱེད་རང་སྐད་ཤེས་མེད་ངས་ཁོ་ཧ་གོ་གི་མེད་ཟེར་དེ་འདྲ་བཤད་རོགས། ཁྱེད་རང་དེ་འདྲའི་ཨི་མར་ཇེན་སི་གལ་ཆེན་པོ་ཡོད་ན་ནང་ལ་ཤོག་ལེན་ག་ཤོག་ང་ནང་ལ་བསྡད་ཡོད་ལབ་དགོས་རེད། དེ་འདྲའི་ལབ་སོང་ན་ཁོང་ཚོ་ཡོང་གི་མ་རེད། འདི་ཚོ་སི་ཀེ་མར་རེད་བ། སེམས་མ་ཡོང་མཁན་དེ་ཞེད་སྣང་ལངས་ཡ་གཅིག་པུ་རེད། གཞན་དོན་དག་ཅི་ཡང་མེད་པ་ལ་ཁྱོད་ང་ལ་ག་ཅི་དེ་འདྲས་བྱེད་ཟེར་ནས་སྐད་བཤད་ཡོད་རེད་པ། ཕར་ལ་བགྲོ་གླེང་བྱས་ཡོད་རེད། དེ་ཙམ་པ་ནས་ཨ་ནི་སྤྱི་བཏང་གི་ད་ལྟ་གཞུང་གི་ཐོག་ནས་ང་རང་ཚོ་ཁེ་ན་ཌ་གཞུང་གི་ཅིག་ནས་ག་འདྲས་བཤད་ཀྱི་རེད་ཟེར་ན། གཞུང་གི་ཨི་མི་གྷི་རེ་ཤན་ད་ཅིག་གི་གཞུང་གི་གོ་མེན་གི་ཅིག་ག་རེ་འབྲེལ་བ་བྱེད་ཡོད་ན་མི་ཅིག་དོ་བདག་ཅིག་ལ་སྐད་ཤོར་ག་དུས་ཡིན་ནའི་ཁོང་ཚོ་གི་དེ་ཕོན་ཅིག་གི་དེ་འདྲས་བཏང་ཡ་དང་དེ་འདྲས་ལུགས་སྲོལ་ཞེ་དྲག་ཡོད་མ་རེད། མེ་སེ་ཇི་དེ་འདྲས་བཞག་ཡ་ལུགས་སྲོལ་ཡོད་མ་རེད་རེད་བ། ཁོ་རང་ཚོ་ག་དུས་ལབ་ཀྱི་རེད། ང་ཚོ་དེ་འདྲས་ཤེས་ཀྱི་མ་རེད་ད། ང་ཚོ་དེ་འདྲས་བཞག་གི་མ་རེད་ད་ཟེར་ལབ་ཀྱི་རེད་ཁོ་རང་ཚོ་གི་རེད་བ། བཞག་ཡོད་ན་ཁོང་ཚོ་གི་ཅིག་གི་གཞུང་གི་ཐོག་ནས་ཨ་ནི་མེ་སེ་ཇི་བཞག་ཡ་དང་ཚང་མ་བྱེད་ཀྱི་རེད་འབྲེལ་བ་ཐོག་ནས་རེད་བ། དེ་མ་གཏོགས་ཅིག་ཁྱོད་ཅི་ཅི་ཅིག་ཁྱེར་ཤོག་ཀོཌ་ནམ་བར་ཁྱེར་ཤོག་ང་ཁྱོད་གོ་མེན་ཅི་ཅི་བྱེད་མཁན་ཡིན། ཁྱོད་ཀྱི་ནམ་བར་འདི་ང་ལ་ཚུར་བཏང་ཤོག་ལབ་ཡ་རོགས་དེ་འདྲས་བྱེད་མཁན་སུ་གཅིག་བྱེད་ཀྱི་མ་རེད་ཟེར་བཤད་ཡོད་རེད་ད། གོ་མེན་གཞུང་གི་རང་གིས་བྱེད་ཀྱི་མ་རེད་ཟེར་དེ་འདྲས་བཤད་ཡོད་རེད་ར། འབྲེལ་བ་ཡོད་ན་ཐད་ཀར་ཁོ་རང་གི་འབྲེལ་བ་ཐོག་ནས་སྐད་ཆ་བཤད་ནས་གཞུང་གི་པེ་པར་དང་ཚང་མ་ཐོག་ནས་བཏང་གི་ཡོད་ས་རེད་ར། དེ་ཙམ་པ་ནས་ཡང་དེ་འདྲས་ལ་ཅིག་ཡིད་ཆེས་བྱས་ནས་ལམ་སང་ཅིག་བྱེད་འགྲོ་ཡ་དེ་འདྲས་དེ་བྱས་ནས་འགྲོ་བསྡད་ན་ནོར་གི་རེད། སོ་སོ་བཅོམ་འགྲོ་གི་རེད་ར། ང་ཚོ་ལས་དེ་འདྲས་ལི་ཚོང་ཙང་ར་པུ་ལི་སི་ཡིན་མདོག་མདོག་བྱེད་མཁན་དེ་འདྲས་ཁ་ཤས་སྐད་ཆ་ཁྱད་མཚར་དེ་འདྲས་བཤད་མཁན་དེ་འདྲས་ཀ་སི་ཊམ་དེ་འདྲས་ཡིན་ཟེར་ཡ་འདྲ་བ་དང་འོ་དེ་འདྲས་འདྲ་བ་དེ་འདྲས་བཤད་མཁན་དེ་འདྲས་ལི་གི་འདུག་མཚམས་མཚམས་ཡ་མེད་བཏང་ཞིག་ད། གལ་ཆེན་པོ་བརྩི་ཡ་མ་རེད་ར། ཨ་ནི་འདི་གལ་ཆེན་པོ་རེད་བསམ་གོ། ད་ད་རིང་ངེད་ཀྱིས་ག་བྱས་ནས་གལ་ཆེན་པོ་མཐོང་གི་རེད་ཟེར་ན། ད་རིང་ངས་དེ་ང་རང་ཚོ་གི་བོད་པ་མི་གཅིག་ལ་ཨ་ནི་ས་སྒོར་མོ་160,000་བཅོམ་སོང་ན་ཞེ་པོ་བཅོམ་རེད་བ། ང་ཚོ་བོད་པའི་མི་ལ་དངུལ་དེ་འདྲས་མང་པོ་ཡོད་པ་ཟེར་ད་ད་རིང་དེ་འདྲས་ཞིག་གོ་སོང་མ་གཏོགས་གཞན་དེ་འདྲས་ཞེ་དྲག་གི་ཡོད་བསམ་གྱི་མེད་རེད་བ། ད་དེ་རྒྱ་གར་ན་རེད་བ། ད་ཡིན་ནའི་ཕངས་པོ་རེད་བ། ཧོ་མ་ནི་བོད་མོ། དེ་ཙམ་པ་ནས་ད་ག་དུས་ནས་གཟབ་གཟབ་གནང་རོགས་གནང་། སྤྱིར་བཏང་གི་ཅིག་ཨོན་ལའིན་བེང་ཀིང་དེ་ཞེ་དྲག་བེད་སྤྱོད་མ་བཏང་ན་ཡག་པོ་རེད་བསམ་གི་འདུག་རེད་བ། མང་ཆེ་ད་བེད་སྤྱོད་བཏང་གི་འདུག་བ། ད་དེ་གི་ཅིག་བཙན་པོ་ཡོད་རེད་ཟེར་བཤད་ཀྱི་འདུག་བ། ང་ནི་ཅི་བྱེད་ཀྱི་མེད། དེ་ཨོན་ལའིན་ཅིག་ལ་དགའ་ཡི་སྐོར་མེད་དྲང་པོ་བཤད། གནས་ཚུལ་མང་པོ་གོ་ཚར། ད་བཅོམ་བཅོམ་གཉིས་ཀྱི་དེ་གི་བྱས་ནས་ད་དེ་ཨོན་ལའིན་དེ་དངུལ་བྱས་དེ་ཡག་པོ་མི་འདུག་བསམ་གི་འདུག་ར། ང་རང་དོ་བདག་དེ་འདྲས་ཡིན། ཨ་ནི་ཡང་ཅིག་གི་དེང་སང་ཅིག་གི་ད་ཅིག་གི་ཊེག་ནོ་ལོ་ཇི་ཟེར་ཡ་དེ་ད་ཀོམ་པུ་ཊར་གི་སིས་ཊམ་དུས་ཚོད་ཆགས་ཚར་དུས་ཙམ་པ་ནས་ཡང་ཅིག་གི་ག་རེ་ཟེར་དགོས་རེད། བིལ་དང་གང་ཅིའི་ཐོག་ནས་ཅ་ལག་ཉོ་ཡ་དང་ཚང་མ་ཨོན་ལའིན་བྱེད་དགོས་འདུག་བ། ད་ང་རང་ཅིག་བྱེད་ཀྱི་མེད་དེ་རེད་བ། དྲང་པོ་བཤད་ཡིད་ཆེས་དགོས་རེད་མེད་རེད་བ། ག་རེ་བྱས་ན་ད་དཀའ་ལས་དེ་དཀའ་ལས་ཁག་པོ་འདུག་ཡིན་ནའི་སོ་སོ་བེང་འགྲོ་དགོས་ཡ་དང་བིལ་སྤྲད་ག་བེང་འགྲོ་ཡ་དང་པེ་ཤ་བཏོན་བེང་འགྲོ་ཨོན་ལའིན་འདྲ་རེ་རེ་བྱས་དེ་འདྲ་ཡོད་མ་རེད་བ། ང་བྱེད་ཀྱི་མེད་བ། ཡིན་ནའི་དེ་བརྟན་པོ་རེད་བ། འོ་འདི་འདྲ་ར་ཞུ་འདོད་བྱུང་སོང་རེད་བ། ད་ཡིན་ནའི་མ་འོངས་པ་སུ་འདྲ་བྱེད་ན་ད་ལྟ་རྒྱ་གར་ད་གཞིས་ཆགས་ཁག་ལ་མང་ཆེ་ལ་དཀའ་ངལ་དེ་ཤུགས་ཆེན་པོ་ག་ལེ་ག་ལེ་སླེབས་ཀྱི་རེད་ད། ད་དེ་ད་དེ་ཚོ་ད་ཁོང་ཚོ་ཁ་སྨྱོ་ངེས་རེད་བ། ཁ་སྨྱོ་ཚར་ན་ཨ་ནི་དེ་འདྲས་བྱས་ནས་ཁོང་ཚོ་གི་ཅིག་གི་ག་ལ་གོ་རེད། ད་བཅོམ་ཡས་དེ་འགོ་བཙུགས་འགྲོ་རེད། བོད་པ་མི་མིང་དང་དེ་ཚོ་ཚང་མ་བཏང་ནས་རེད་བ། ཨ་ནི་སྔོན་མ་དེ་བ་དེ་བ་དེ་འདྲས་ང་ཚོ་ཕྱི་རྒྱལ་དུ་བ་ལ་དེ་འདྲས་མང་པོ་བྱུང་ཡོད་རེད། སྔོན་མ་དང་པོ་ཕྱི་རྒྱལ་དུ་བ་ཁེ་ན་ཌ་དེ་བ་ལ་ཡ་ཅིག་གི་ད་ཁང་པ་ནང་ལ་ད་ཁང་པ་རེན་ཊི་བྱིན་བསྡད་ཀྱི་ཡོད་རེད། ཚང་མ་ཨ་པར་མེན་བིལ་ཌིང་དེ་འདྲས་ནང་ལ། ཨ་ནི་བོད་པ་མི་དེ་ཚོ་བོད་པའི་མགོ་ལ་ཡ་ཅིག་དར་ལྕོག་བཏགས་ཡ་ཟེར་འདྲ་བོ་དང་བོད་པའི་ཡི་གེ་བྲིས་ཡ་སོགས་འདྲ་མི་འདྲ་དེ་འདྲ་བྱས། ང་ཚོ་བོད་པའི་ལུགས་སྲོལ་མང་པོ་ཡོད་རེད། དེ་སྔོན་མ་ནག་རིགས་དེ་འདྲས་ཀྱི་བོད་པ་མི་ཁང་པ་གཅིག་ན་དེ་འདྲས་ཅིག་ད་ཡ་དེ་སའིན་ཡོད་རྒྱུ་ཅིག་ན་འཛུལ་བ་བྱས་བཅོམ། བཅོམ་དུས་ཙམ་པ་དེ་ན་པེ་ཤག་དང་འདྲ་མི་འདྲ་མང་པོ་ཐོན་འདུག་བ། དེ་འདི་བཅོམ་ཡ་རག་དུས་ཙམ་དེ་གཞན་དག་དེ་བོད་པ་དེ་འདྲས་སའིན་ཡོད་རྒྱུ་པོ་ར་བཅོམ་ག་འགྲོ་གི་འདུག་བ། ཁོང་ཚོ་ད་དེ་ཚོ་ལ་པེ་ཤག་ཡོད་རེད། འོ་དེ་འདྲས་འདྲ་བོ་ཆགས་ཀྱི་ཡོད་རེད། ད་དེ་ཡིན་ཙམ་པ་ནས་གཟབ་གཟབ་བྱས་རེད་ར། འོ་འདི་ཞུ་ཡ་ཡིན། ཨ་ནི་གཅིག་གི་སྤྱིར་བཏང་གི་སོ་སོ་གི་ད་སྲུང་སྐྱོབ་བྱེད་དོན་དག་ལ་ཡ་ཁང་པ་དང་དེ་ཚོ་ནང་ལ་ཀེམ་ར་བཙུགས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་བ། དེ་ཚོ་བཙུགས་ཡ་དཔེ་གལ་ཆེན་པོ་རེད་ཤག་རེད་བ། བཙུགས་ན་ཡག་པོ་རེད་བསམ་གི་འདུག་རེད་བ། སེབ་ཊིག་ཐོག་ནས་གང་ཅིའི་ཐོག་ནས་རེད་བ། རྒྱ་གར་ལ་དེང་སང་དེ་འདྲ་མང་པོ་ཡོད་རེད་བ་ད། གཅིག་གི་ཁང་པ་ཆེན་པོ་མང་པོ་ཡོད་མཁན་ཅིག་ལ་དེ་ངས་མེད་མཁན་ཅིག་ཀེམ་ར་དེ་ཚོ་བཙུགས་དེ་འདྲ་བྱས་ན་ཡང་རྐུ་མ་རྒྱག་མཁན་དེ་ཚོ་གིས་དང་པོ་ཀེམ་ར་ཅིག་ལྟ་དུས་ཡང་གཟབ་གཟབ་བྱས་ཅིག་ཡོད་རེད་བ། རྐུ་མ་འཛུལ་དགོས་ན་མ་འཛུལ་ན་བསམ་བློ་བཏང་ཡ་ཅིག་ཅིག་རྐུ་མ་རྒྱག་ས་ན་པའི་ཅིག་གི་ནང་ལོགས་ལ་ཡང་ཅིག་པར་ཆས་ཡོད་ཙང་པར་ཆས་ཀྱི་སེབ་བྱས་ཡོད་རེད་བ། ཡང་ཟིན་ཐུབ་པའི་གི་ཅིག་ཡོད་རེ་བ་ཅིག་ཡོད་རེད་བ། འོ་འདི་འདྲའི་འདྲ་ཅིག་རེད་ད། དེ་ནས་ད་ལོ་གསར་བ་ལ་སྐད་ཆ་གཏམ་བཟང་སྐད་བཤད་ཡ་མི་འདུག་དེ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་གསུངས་པ་ནང་བཞིན་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་རེད་གསུངས་པ་ནང་བཞིན་ད་ལོ་གསར་བ་སྐོར་ལ་དང་པོ་བཀྲ་ཤིས་བདེ་ལེགས་ག་བ་ཡ་དང་པོ་འདི་མི་སེམས་སྡུག་བསྔལ་སྐྱེ་ཚར་སླེབས་ཚར་རེད་བ། སྡུག་བསྔལ་རྐྱང་རྐྱང་རེད་འདུག་ཧང་མ་ལ་པད་མ་ཧོང་། དེ་ཡིན་ཙམ་པ་ནས་ད་ཡིན་ནའི་གང་ལྟར་འཁོར་བ་སྡུག་བསྔལ་རྒྱ་མཚོ་ཡིན་ན་རེད། ད་གང་ལྟར་སོ་སོའི་སྨོན་ལམ་དེ་ག་རེ་རྒྱག་པ་ཟེར་ན་ད་ལོ་གསར་བ་2026་ལ་ནི་ང་ཚོ་བོད་པ་ཡོད་དོ་ཅོག་ལ་ཡང་ནི་སྐྱིད་པའི་ཉི་མ་བོད་ལ་ཨ་ནི་གང་མགྱོགས་མྱུར་དུ་སོ་སོ་བདེན་མཐའ་གསལ་ཡ་དང་ཨ་ནི་གོང་ས་མཆོག་བོད་ལ་ཕེབས་ཐུབ་ཡ་གི་དེ་འདྲའི་ཆེད་སྨོན་ལམ་ཅིག་ཞུ་འདོད་བྱུང་སོང་། ཨ་ནི་ཚང་མ་ལོ་ད་རེས་ལོ་གསར་བ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རྗེས་ལ་ཡང་མཇལ་ཡོང་།